དང་པོ། ཁ་ལ་ཟ་བའི་དོན་ཏེ། མ་འོངས་པར་བའོ་ཟ་ཟ་ཟ། ད་ལྟ་བར་ཟ། འདས་པར་བའོ་ཟ་ཟེ་ཟ་ཟེ། སྐུལ་ཚིག་ལ་ཟ་ན་རོ་ཟོ། གཉིས་པ། ངག་ནས་སྐད་ཆ་བཤད་པའི་དོན་ཏེ། མ་འོངས་པར་བའོ་ཤ་ཤེ་ད་བཤད། ད་ལྟ་བར་ཤ་ན་རོ་ཤོ་ད་ཤོད། འདས་པར་བའོ་ཤ་ཤེ་ད་བཤད། སྐུལ་ཚིག་ལ་ཤ་ན་རོ་ཤོ་ད་ཤོད། གསུམ་པ། གདན་སོགས་ཀྱི་སྒང་ལ་བཞུགས་པའམ་བསྡད་པའི་དོན་ཏེ། མ་འོངས་པར་བའོ་ས་ད་བཏགས་སྡེ་ད་བསྡད། ད་ལྟ་བར་ས་ད་བཏགས་སྡ་ན་རོ་སྡོ་ད་སྡོད། འདས་པར་བའོ་ས་ད་བཏགས་སྡེ་ད་བསྡད། སྐུལ་ཚིག་ལ་ས་ད་བཏགས་སྡ་ན་རོ་སྡོ་ད་སྡོད།